ཤེས་གསེར་མཆོག་རང་བཞིན་རི་རབ་ལ་ནི་མན་དཱ་ར་ནགས་ལ་ཆུ་གནོད་སྦྱིན་དང་ལྡན་གང་ནོར་བུའི་འོད་ཀྱིས་མུན་པ་སེལ་བྱེད། ས་རྣམས་ལ་མི་ལ་ས་རྣམས་ཀུན་ན་ནི་གང་ཡིན་པ་དེ་དག་གངས་ཅན་རི་ནི་དཔལ་གྱི་རོ་ཞེས་རབ་ཏུ་དགའ་བའི་རིག་པ་འཛིན་པ་གང་ཡིན་པ་དེ་དག་ཐམས་ཅད་རྟག་ཏུ་དམ་པའི་སྐུ་གྱུར། ཐུབ་པའི་གསུང་སྙན་ཞིང་ནི་འདིར་གཤེགས་ཤིག་ལྷ་དང་ལྷ་མིན་མིའམ་ཅིའི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུང་རབ་རབ་ཏུ་ཞི་བདེ་བའི་རྒྱུ། དེ་དག་ཆོས་ཀྱི་ཐར་པ་དམ་པའི་བཤེས་གཉེན་འདི་ནི་འདིར་གཤེགས་ཤིག་གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། དེ་བཞིན་སློབ་མར་གྱུར་པ་གང་སུ་དག་དེང་འདིར་སྟོན་པའི་ཆོས་ཀྱི་ཆར་འབེབས་པའི། ཉན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག་དུས་གསུམ་སངས་རྒྱས་ཐམས་ཅད་ངོ་བོ་རིགས་དང་དཀྱིལ་འཁོར་རྒྱ་མཚོ་ཁྱབ་བདག་བཀའ་དྲིན་མཚུངས་མེད་པའི་བདག་ཅག་བླ་མ་ཐམས་ཅད་དྲི་མ་མེད་པ་ལ་བཀོད། རབ་ཏུ་བཏུད་དེ་སྒོ་གསུམ་གུས་པ་ཆེན་པོས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། སྐྱེ་བ་ནས་ཚེ་རབས་ཐམས་ཅད་དུ། ཐུགས་རྗེ་ཆེན་པོས་རྗེས་སུ་བཟུང་དུ་གསོལ། དཔལ་ལྡན་རྡོ་རྗེ་འཆང་དབང་རིགས་ཀུན་ཁྱབ་བདག་བླ་མ་ཀརྨ་པ། དཀྱིལ་འཁོར་ཀུན་གྱི་འབྱུང་གནས་སྲིད་ཞིའི་དཔལ་འབྱོར་ཡི་དམ་རྣལ་འབྱོར་མ། ཕྲིན་ལས་ཀུན་གྱི་བྱེད་པོ་དབང་ཕྱུག་ཞབས་གཡོན་པད་བཞིན་ལྕམ་དྲལ་ལ། རྣལ་འབྱོར་རྩེ་གཅིག་གུས་པས་འདུད་དོ། འབྲལ་མེད་ཐུགས་རྗེས་སྐྱོང་བར་མཛོད། ཡོན་ཏན་སངས་རྒྱས་ཀུན་དང་མཉམ་ན་ཡང་། བཀའ་དྲིན་སངས་རྒྱས་ལས་ཀྱང་ཆེས་ལྷག་པ། རྩ་བའི་བླ་མའི་ཞབས་ལ་གུས་ཕྱག་འཚལ། བདག་སོགས་འགྲོ་བའི་བླ་ན་ཆོས་ལ་དྲོངས། རྒྱ་མཚོ་ཚད་པ་མེད་པའི་ཡུམ་འཆི་མེད་ངེས་པ་སྟེར་བའི་རིག་པ་འཛིན་མ་བཅོམ་ལྡན་འདས་ཡིད་བཞིན་འཁོར་ལོའི་ཞབས་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བྱིན་གྱིས་བརླབ་ཏུ་གསོལ། རྗེས་སུ་བཟུང་དུ་གསོལ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་བདག་གི་སྤྱི་བོར་པདྨའི་གདན་མཆོག་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ་སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། འོ་ན་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་གཏན་གྱི་བདེ་བ་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ལ་ཅི་ནས་ཀྱང་འགོད་པར་བྱ། དེའི་ཆེད་དུ་ཐེག་པ་ཆེན་པོའི་ཆོས་ཟབ་མོ་ཉན་པར་ཞུ་སྙམ་པའི་ཀུན་སློང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་རིན་པོ་ཆེ་གསལ་འདེབས་ཏེ་གསན་པར་གནང་བར་ཞུ། དེ་ལ་ཡང་གང་གསན་པར་བྱ་བའི་དམ་པའི་ཆོས་ཀྱི་རིམ་པ་ནི། ཇི་སྐད་དུ་ལྷ་ཡི་བུས་བཤད་པའི་མདོ་ལས། ཆོས་རྣམས་ཐམས་ཅད་སྐལ་དང་ལྡན་ཕྱིར་གཉིས་སུ་འདུས་ཏེ། ལེགས་པར་གསུངས་པ་དེ་ཡི་དགོངས་འགྲེལ་པ། དེ་ཡི་དབང་གིས་ཤཱཀྱའི་བསྟན་པ་ཡི། འཇིག་རྟེན་ཁམས་འདིར་ཡུན་རིང་གནས་པར་ཤོག་ཞེས་ཞུས་པ་ལས། འདིར་བསྟན་བཅོས་ཀྱི་ཁོངས་སུ་གཏོགས་པ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཉིད་ཀྱིས་མཛད་པའི་བྱང་ཆུབ་སེམས་དཔའ་ནོར་བུའི་ཕྲེང་བ་ཞེས་བྱ་བ་དེ་ཉིད་ཡིན་པས། རྒྱ་གར་སྐད་དུ་བོ་དྷི་ས་ཏྭ་མ་ཧཱ་ནཱ་ཡ་ཝཱ་ལ་བོད་མ་ཧཱ་ནཱ་ཡ་ཝཱ་ལི་བོད་སྐད་དུ་བྱང་ཆུབ་སེམས་དཔའི་ནོར་བུའི་ཕྲེང་བ། ཐུགས་རྗེ་ཆེན་པོ་ལ་ཕྱག་འཚལ་ལོ། དད་པའི་ལྷ་ལ་ཕྱག་འཚལ་ལོ། བླ་མ་རྣམས་ལ་ཕྱག་འཚལ་ལོ། ཐེ་ཚོམ་ཐམས་ཅད་རྣམ་སྤངས་ཤིང་། སྒྲུབ་ལ་ནན་ཏན་གཅེས་སུ་བྱ། ཉིན་མོ་ལེ་ལོ་སྤང་བྱ་ཞིང་། རྟག་ཏུ་བརྩོན་འགྲུས་འབད་པར་བྱ། དྲན་དང་ཤེས་བཞིན་བག་ཡོད་པས། དབང་པོའི་སྒོ་རྣམས་རྟག་ཏུ་བསྲུང་། ཉིན་མཚན་དུས་གསུམ་ཡང་དང་ཡང་། སེམས་ཀྱི་རྒྱུད་ལ་བརྟག་པར་བྱ། བདག་གི་ཉེས་པ་བསྒྲག་བྱ་ཞིང་། གཞན་གྱི་འཁྲུལ་བ་བཙལ་མི་བྱ། གཞན་གྱི་ཡོན་ཏན་བསྒྲག་བྱ་ཞིང་། བདག་གི་ཉེས་པ་སྤང་བར་བྱ། རྙེད་དང་བཀུར་སྟི་སྤང་བྱ་ཞིང་། ཁེངས་དྲེགས་རྟག་ཏུ་སྤང་བར་བྱ། བྱམས་དང་སྙིང་རྗེ་བསྒོམ་བྱ་ཞིང་། བྱང་ཆུབ་སེམས་ནི་བརྟན་པར་བྱ། མི་དགེ་བཅུ་སྤང་བྱ་ཞིང་། རྟག་ཏུ་དད་པ་བརྟན་པར་བྱ། འདོད་པ་ཆུང་ཞིང་ཆོག་ཤེས་དང་། བྱས་པ་དྲིན་དུ་གཟོ་བ་དང་། ཁྲོ་དང་ང་རྒྱལ་གཞོམ་བྱ་ཞིང་། དམན་པའི་སེམས་དང་ལྡན་པར་བྱ། ལོག་པའི་འཚོ་བ་རྣམ་སྤངས་ཤིང་། ཆོས་ཀྱི་འཚོ་བས་འཚོ་བར་བྱ། ཟང་ཟིང་ཐམས་ཅད་རྣམ་སྤངས་ཤིང་། འཕགས་པའི་ནོར་གྱིས་བརྒྱན་པར་བྱ། དད་པའི་ནོར་དང་ཚུལ་ཁྲིམས་ནོར། ཁྲེལ་ཡོད་ངོ་ཚ་ཤེས་པའི་ནོར། ཐོས་པའི་ནོར་དང་གཏོང་བའི་ནོར། ཤེས་རབ་གཉིས་ཀྱི་ནོར་བདུན་པོ། ནོར་གྱི་རྣམ་པ་འདི་དག་ནི། མི་ཟད་པ་ཡི་གཏེར་བདུན་ཏེ། མི་མ་ཡིན་ལ་བརྗོད་མི་བྱ། རྟག་ཏུ་འདུ་འཛི་སྤང་བྱ་ཞིང་། སྒོམ་པ་ལ་ནི་གནས་པར་བྱ། འཁྱལ་བའི་ཚིག་རྣམས་སྤང་བྱ་ཞིང་། ངག་རྣམས་རྟག་ཏུ་བསྡམ་པར་བྱ། བླ་མ་མཁན་པོ་མཐོང་བའི་ཚེ། གུས་པས་རིམ་གྲོ་བསྐྱེད་པར་བྱ། གང་ཟག་ཆོས་ཀྱི་མིག་ཅན་དང་། ལས་དང་པོ་བའི་སེམས་ཅན་ལ། སྟོན་པའི་འདུ་ཤེས་བསྐྱེད་པར་བྱ། སེམས་ཅན་ཐམས་ཅད་མཐོང་བའི་ཚེ། ཕ་མ་བུ་ཚའི་འདུ་ཤེས་བསྐྱེད། སྡིག་པའི་གྲོགས་པོ་སྤང་བྱ་ཞིང་། དགེ་བའི་བཤེས་གཉེན་བསྟེན་པར་བྱ། སྡང་དང་མི་བདེ་སེམས་སྤང་ཞིང་། རྟག་ཏུ་བདེ་བར་འགྲོ་བར་བྱ། གང་ལའང་ཆགས་པ་སྤང་བྱ་ཞིང་། ཆགས་པ་མེད་པར་གནས་པར་བྱ། ཆགས་པས་བདེ་འགྲོ་མི་ཐོབ་ཅིང་། ཐར་པའི་སྲོག་ཀྱང་གཅོད་པར་བྱེད། གང་དུ་དགེ་བའི་ཆོས་མཐོང་བ། དེར་ནི་རྟག་ཏུ་འབད་པར་བྱ། ཐོག་མར་བརྩམས་པ་གང་ཡིན་པ། དང་པོར་དེ་ཉིད་བསྒྲུབ་བྱ་སྟེ། དེ་ལྟ་ན་ནི་ཀུན་ལེགས་བྱེད། གཞན་དུ་གཉིས་ཀ་འགྲུབ་མི་འགྱུར། རྟག་ཏུ་སྡིག་ལ་དགའ་དགྲ་བྱ། གང་དུ་མཐོ་བའི་སེམས་བྱུང་ཚེ། དེ་ཚེ་ང་རྒྱལ་བཅག་བྱ་ཞིང་། བླ་མའི་གདམས་ངག་དྲན་པར་བྱ། ཞུམ་པའི་སེམས་ནི་བྱུང་བའི་ཚེ། སེམས་ཀྱི་གཟེངས་ནི་བསྟོད་པར་བྱ། རྟག་ཏུ་སྟོང་ཉིད་བསྒོམ་པར་བྱ། གང་དུ་ཆགས་སྡང་ཡུལ་བྱུང་ཚེ། སྒྱུ་མ་འཁྲུལ་བ་བཞིན་དུ་བལྟ། མི་སྙན་ཚིག་རྣམས་ཐོས་པའི་ཚེ། བྲག་ཆ་བཞིན་དུ་བལྟ་བར་བྱ། ལུས་ལ་གནོད་པ་བྱུང་བའི་ཚེ། སྔོན་གྱི་ལས་སུ་བལྟ་བར་བྱ། བས་མཐའ་གོམ་པར་རབ་གནས་ཤིང་། རི་དྭགས་ཤི་བའི་རོ་བཞིན་དུ། བདག་གིས་བདག་ཉིད་སྦ་བྱ་ཞིང་། ཆགས་པ་མེད་པར་གནས་པར་བྱ། རྟག་ཏུ་ཡི་དམ་བསྟེན་བྱ་ཞིང་། ལེ་ལོ་རྙོག་པའི་སེམས་བྱུང་ཚེ། དེ་ཚེ་བདག་ལ་སྙན་དྲངས་ཤིང་། བརྟུལ་ཞུགས་སྙིང་པོ་དྲན་པར་བྱ། གལ་ཏེ་གཞན་དག་མཐོང་བའི་ཚེ། ཞི་བདེ་གསོང་པོར་སྨྲ་བ་དང་། ཁྲོ་གཉེར་ངོ་འཛུམ་སྤང་བྱ་ཞིང་། རྟག་ཏུ་འཛུམ་ཞིང་གནས་པར་བྱ། གལ་ཏེ་གཞན་དག་མཐོང་བའི་ཚེ། སེར་སྣ་མེད་ཅིང་སྦྱིན་ལ་དགའ། རྟག་ཏུ་ཕྲག་དོག་སྤང་བར་བྱ། གཞན་གྱི་སེམས་ནི་བསྲུང་བའི་ཕྱིར། རྩོད་པ་ཐམས་ཅད་རྣམ་སྤངས་ཤིང་། རྟག་ཏུ་བཟོད་ལ་ལྡན་པར་བྱ། ངོ་དགའ་མེད་ཅིང་གསར་འགྲོགས་མེད། རྟག་ཏུ་ཚུགས་ནི་ཐུབ་པར་བྱ། གཞན་ལ་བརྙས་པ་སྤང་བྱ་ཞིང་། གུས་པའི་ཚུལ་གྱིས་གནས་པར་བྱ། གཞན་ལ་གདམས་ངག་བྱེད་པའི་ཚེ། སྙིང་རྗེ་ཕན་སེམས་ལྡན་པར་བྱ། ཆོས་ལ་སྐུར་བ་གདབ་མི་བྱ། གང་མོས་དེ་ལ་འདུན་པར་བྱ། ཆོས་སྤྱོད་རྣམ་བཅུའི་སྒོ་ནས་ནི། ཉིན་མཚན་མེད་པར་འབད་པར་བྱ། མང་པོའི་ནང་དུ་ངག་ལ་བརྟག། གཅིག་པུར་འདུག་ན་སེམས་ལ་བརྟག། དུས་གསུམ་དགེ་རྩ་ཅི་བསགས་པ། བླ་མེད་བྱང་ཆུབ་ཆེན་པོར་བསྔོ། བསོད་ནམས་སེམས་ཅན་རྣམས་ལ་དར། རྟག་ཏུ་ཡན་ལག་བདུན་པ་ཡི། སྨོན་ལམ་ཆེན་པོ་གདབ་པར་བྱ། དེ་ལྟར་བྱས་ན་ཚོགས་ཆེན་དང་། དེ་ལྟར་བྱས་ན་བསོད་ནམས་དང་། ཚོགས་ཆེན་གཉིས་ཀྱང་རྫོགས་གྱུར་ཏེ། སྒྲིབ་པ་གཉིས་ཀྱང་ཟད་པར་འགྱུར། མི་ལུས་ཐོབ་པ་དོན་ཡོད་པས། བླ་མེད་བྱང་ཆུབ་ཐོབ་པར་འགྱུར། རྒྱ་གར་གྱི་མཁན་པོ་དཔལ་ལྡན་མར་མེ་མཛད་བཟང་པོ་ཡེ་ཤེས་སྙིང་པོས་མཛད་པ་བྱང་ཆུབ་སེམས་དཔའི་ནོར་བུའི་ཕྲེང་བ་རྫོགས་སོ། གཞན་ཡང་། སྐྱེས་མཆོག་པོ་ཏོ་བ་ཉིད་ཀྱིས། ཁམས་གསུམ་འཁོར་བའི་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་འདིར། དུས་ཐོག་མ་མེད་པ་ནས་འཁྱམས་པ་འདིས། རང་སེམས་མ་རྟོགས་པས་ལན་ནས་འདུག། སེམས་མ་རྟོགས་པ་སྒྲིབ་པས་ལན། སྒྲིབ་པ་ཚོགས་གསོག་མ་ཤེས་པས་ལན། ཚོགས་གསོག་མ་ཤེས་པ་དད་པ་མེད་པས་ལན། དད་པ་དེ་ཡང་འཆི་བ་རྗེས་སུ་མ་དྲན་ན་མི་སྐྱེ། ད་འཁོར་བའི་སྡུག་བསྔལ་གྱིས་འཇིགས་ནས་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་པར་འདོད་པས། རང་གི་སེམས་རྟོགས་དགོས། སེམས་རྟོགས་པར་བྱེད་པ་ལ་སྒྲིབ་པ་སྦྱོང་དགོས། སྒྲིབ་པ་སྦྱོང་བར་བྱེད་པ་ལ་ཚོགས་གསོག་དགོས། ཚོགས་གསོག་པར་བྱེད་པ་ལ་དད་པ་དགོས། དད་པ་གཤའ་མ་དེ་ཡང་འཆི་བ་གཤའ་མར་མི་དྲན་ན་མི་སྐྱེ། འཆི་བ་གཤའ་མར་དྲན་ན། རྫས་དང་ཡོ་བྱད་གང་ལའང་ཆགས་པ་མེད་པ་ཅིག་འབྱུང་སྟེ། ཉེ་འབྲེལ་ལ་ཞེན་པ་གཤའ་མར་ལོག་ནས། སུས་ཡང་ངོས་མི་བཟུང་བ་ཞིག་འོང་བ་ཡིན། གཞན་ཡང་། རྗེ་ཉིད་ཀྱིས་མཛད་པའི་ཆིག་ལབ་རིང་མོ་ལ། རྗེ་རྒྱལ་པོ་མི་བསྐྱོད་རྡོ་རྗེ་རང་ཉིད་ཀྱིས་མཛད་པའི་འགྲེལ་བར། མདོར་ན། རབ་ཏུ་བྱུང་བ་ཚོ་ཆུང་མ་མ་བླངས་པ་གཅིག་པོས་མི་ཕན་པར་གདའ། དགྲ་འདུལ་བ་དང་གཉེན་སྐྱོང་བ་དུད་འགྲོས་ཀྱང་ཤེས། ནོར་གསོག་པ་དུད་འགྲོའི་ཁྲོད་ན་མཁས་པ་མང་། ཁང་པ་བཟོ་བའང་དུད་འགྲོའི་ཁྲོད་ན་མཁས་པ་མང་། ཁྲལ་སྡུད་པའང་དུད་འགྲོའི་ཁྲོད་ན་མང་། དཔོན་གཡོག་གི་རྣམ་པའང་དུད་འགྲོའི་ཁྲོད་ན་མང་། བཟའ་བཏུང་འཁྲིག་སྤྱོད་ཀྱང་དུད་འགྲོ་ཚོ་དམར་ཏེ། དེ་རང་སྐྱིད་པར་མ་མཐོང་། རྩ་བར་འདོད་ཡོན་ལ་ཞེན་པ་ལོག་པ་ཞིག་དགོས་གདའ། གཞན་ཡང་། གྲྭ་པ་བཟང་པོ་བྱ་བ་འཆི་བས་འཇིགས་ནས་བརྩོན་འགྲུས་ཅན། ཚེ་འདི་དོན་དུ་མི་གཉེར་བ། ཤེས་རབ་ཅན། ཆོས་ལ་བློ་ཁ་ཁེལ་བ་ཟེར་བ་དེ་ལ་ཡིན། གཞན་ཡང་། ཚེ་འདི་ལ་བློ་མ་ལོག་ན། ཆོས་པོ་ཏི་འབྱུང་ཤེས་ཤེས། ཐེག་པ་ཆེན་པོ་གསང་སྔགས་ཀྱི་སྒོར་ཞུགས་ནས། གཉིས་མེད་ཟུང་འཇུག་ཏུ་བསྒོམས་ཀྱང་། མི་སྐྱ་ཐ་མལ་བ་དང་ཁྱད་ཙམ་མེད། འདི་ལ་ནི་མང་པོ་ཞིག་གསུངས་བཞག་འདུག། ནི་ང་རང་གིས་བཤད་པ་ལས་མཁས་པ་གོང་མ་དེ་ཚོ་ཡང་ནི་ལུང་དྲངས་བཞག་པ་ཡིན་ན་ནི་ཕན་པ་ཆེ་བ་ཡོད་ས་རེད་དྲན་སོང་། ལགས་སོ། ངེས་པར་འཆི་བ་སྙིང་ནས་དྲན་པ་དང་། མོས་གུས་རྣལ་མ་རྒྱུད་ལ་སྐྱེ་བ་ནི། ཞེན་ལོག་མཐའ་རུ་ཕྱིན་པའི་ངེས་འབྱུང་གིས། མི་བསྐྱོད་དགའ་བའི་བྱིན་རླབས་འཇུག་གྱུར་ཅིག། འཆི་བ་སྙིང་ནས་སེལ་བར་བྱིན་གྱིས་རློབས་ཤིག། ཞེན་པ་གཏིང་ནས་ལོག་པར་བྱིན་གྱིས་རློབས་ཤིག། ཅིས་ཀྱང་དགོས་མེད་རྟོགས་པར་བྱིན་གྱིས་རློབས་ཤིག། མི་རྟག་ངེས་ཤེས་སྐྱེ་བར་བྱིན་གྱིས་རློབས་ཤིག། བདག་དང་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ལམ་འཁྲུལ་བ་སེལ་བར་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་བ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། ཐོག་མར་བདག་ཅག་གི་སྟོན་པ་ཤཱཀྱའི་རྒྱལ་པོ་དང་། དེ་བཞིན་དུ་བདག་ཅག་རྣམས་ལ་བཀའ་དྲིན་བླ་ན་མ་མཆིས་པའི་བུད་མེད་རྣམས་ལ་ལྷག་པར་དུ་བརྩེ་བ་ཅན་གྱི་སྒྲོལ་མ་དང་། ཨ་ནི་དགེ་སློང་དཔལ་མོ་ལ་སོགས་པ་ཚང་མ་ལ་དེ་ནས་བསྟོད་ཕྱག་སྔོན་དུ་བཏང་ནས། ཨ་ནི་ད་དེ་རིང་འདི་རེད། ག་རེ་ཟེར། མཚན་ཐོག་ཐག་གི་ག་རེ་ཟེར། ར་བ་འདི་ལ་ཕེབས་པའི་དེ་ནས་དགེ་རྒན་རྣམ་པ་ཚོ། ཨ་ནི་ཆོས་གྲོགས་རྣམ་པ་ཚོ། ཨ་ནི་ག་རེ་ཟེར། མ་འོངས་པ་ཡི་སོན་རྩར་གྱུར་པའི་ཕྲུ་གུ་ཆུང་ཆུང་རྣམ་པ་ཚོ་ཚང་མ་ལ་དེ་ནས་ད་ཞོགས་ཀས་ཆ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་ང་རང་གི་བཤད་དེ་ད་རྣམ་ཐར་ཡིན་རོ། དགེ་སློང་དཔལ་མོ་གི་རྣམ་ཐར་དེ་ཡིན།